ཨ་རེ། ཁ་ཚིག་པ་རེད་ཤག་ཨོ་ཡ། འགོ་བཙུགས་ཆོག་གི། དེ་རིང་ང་ཚོ་འཕྲད་དེ་གསུམ་པ་བོད་བཙན་པོའི་དུས་རབས་སྐབས་ཀྱི་ད་མགུར་གླུའི་དཔེ་མཚོན་ཁ་ཤས་ཞུས་ནས། བོད་བཙན་པོའི་དུས་རབས་སྐབས་ཀྱི་རྩོམ་རིག་ནང་ནས་གཙོ་བོ་ཆེ་བ་དེ་མགུར་གླུ་ཆགས་ཀྱི་ཡོད་རེད་ཟེར་བ་ད་ཁ་ཚོན་ཞུས་ཚར་ཡིན་པ། དེ་རིང་ད་བོད་བཙན་པོའི་དུས་རབས་སྐབས་ཀྱི་མགུར་གླུ་ཁ་ཤས་ཤིག་ཞུས་ཡིན། དེ་ནས་བོད་བཙན་པོའི་དུས་རབས་འགོ་བཙུགས་ཡ་དེ་སྤྱི་ལོ་སྔོན་གྱི་ལོ་127་ནས་འགོ་བཙུགས་པ་རེད། དེ་ནས་མི་རབས་བདུན་གྱི་བར་དུ་གནམ་གྱི་ཁྲི་བདུན་ཟེར་དགོས། དེའི་རིགས་ཀྱི་ད་མགུར་འདི་རེད་ཟེར་ནས་ད་ལྟ་ཡིག་ཐོག་བར་ལ་ཡིག་ཐོག་ཡག་པ་ཡིན་འདྲ་ཅིག་མཐོང་ཡ་ཡོད་ལ་མ་རེད། བྱས་ཙང་བོད་བཙན་པོའི་དུས་རབས་ཀྱི་ནང་ལོགས་ནས་ད་མི་ཐོག་བདུན་གྱི་རིང་ལ་གནམ་གྱི་ཁྲི་བདུན་ཟེར་མཁན་དེ་ཚོ། གཉའ་ཁྲི་བཙན་པོ། མུ་ཁྲི་བཙན་པོ། སེང་ཁྲི་བཙན་པོ། གདོང་ཁྲི་བཙན་པོ། དེ་འདྲ་བྱས་ནས་གནམ་གྱི་ཁྲི་བདུན་རེད། དེའི་སྐབས་ཀྱི་ད་ཡིག་ཐོག་ཡོད་པའི་གི་རྩོམ་རིག་འདི་རེད་ཟེར་ད་ལྟ་བར་དུ་སྟོན་རྒྱུ་རག་གི་ཡོད་ལ་མ་རེད། འདི་ནས་ཡར་བརྩིས་ན་ད་ལོ་2000་ལྷག་ཙམ་ཡིན། དེ་ང་ཚོ་རྒྱ་གར་དང་མི་རིགས་གཞན་དག་དང་བསྡུར་ན་ང་ཚོ་རིག་གནས་དང་རྩོམ་རིག་ཟེར་དགོས་ཡོད་ན་ད་སྐད་ཡིག་ཟེར་གི་འདི་ཚོ་གང་ལྟར་ཅིག་ས་གནས་ཆོས་ཐོག་དེ་ལ་སྔོན་ལ་དགོས་ཡ་བཟོ་འདྲ་ཞིག་རེད། དེ་ནི་ད་དེ་རིང་ཁ་སང་དངོས་པོའི་དཔང་རྟགས་ཐོག་ནས་འགྲོ་ན་ཞེ་དྲག་ཞེ་དྲག་སྔོན་ལ་འགྲོ་ཐུབ་ལ་མ་རེད། རྒྱ་ནག་འདྲ་ཅིག་ཡིན་ན་ལོ་སྟོང་ཕྲག་བཞི་ལྔ་སྔོན་ཡིན་ནས་ད། ལོ་སྟོང་ཕྲག་བཞི་ཡས་མས་ཡིན་ནས་ཡི་གེ་ཡོད་རེད། ཁོང་ཚོ་ཡི་གེ་ཡོད་པ་མ་ཟད་རྩོམ་རིག་ཡོད་རེད། དེ་རིང་ཁ་ལོ་སྟོང་ཕྲག་བཞི་ཡས་མས་ཀྱི་སྔོན་གྱི་རྒྱ་ནག་གི་རྒྱལ་རབས་དེ་ལ་ཧྲང་རྒྱལ་རབས་ཟེར་བ་རེད། ཧྲང་རྒྱལ་རབས་དེ་ལ་ཧ་ལམ་མ་ཟེར་ན་རྒྱལ་ཁབ་སུམ་ཅུ་ཞིག་ཅིག་བྱུང་བ་རེད་ཟེར། ཧྲང་རྒྱལ་རབས་ཀྱི་སྐབས་ནས་དེ་ནས་སྙན་ངག་ཡོད་མཁན་བཟོ་རེད། ད་དེ་ཚོ་སྒྲུང་རེད། དངོས་གནས་ཡིན་མིན་མི་ཤེས། ཧྲང་རྒྱལ་རབས་ཀྱི་རྒྱལ་རབས་མཐའ་མ་དེ་རྫོགས་པའི་སྐབས་ལ་ཧྲང་རྒྱལ་པོའི་གི་ཁོང་ཚོའི་ཡུལ་གྱི་ལྷ་མོ་གཅིག་ལ་ཨ་ནི་ལྷ་མོ་བསྡད་ས་གི་བྲག་གི་ཕུག་པ་དེ་ནང་ལོགས་ལ་སྙན་ངག་ཅིག་བྲིས་ནས། སྙན་ངག་དེ་གི་དེ་ནས་ལྷ་མོ་ལ་ཕོག་ཐུག་སོང་བྱས་ནས་ད་རྒྱལ་ཁབ་དེ་རྩ་མེད་འགྲོ་བཅུག་དེ་རྒྱ་ནག་གི་གློག་བརྙན་འཁྲབ་ཡོད་ཅེས་ཡོད། ལྷ་སྐལ་རྡོ་རིང་ཟེར་མཁན་ཅིག་ད་ཉོན་ན་མ་ཉོན་ན། ཁྱོད་ཚོ་གློག་བརྙན་དེ་འདྲ་ད་མ་མཐའ་ལ་དེ་འདྲ་དེ་གློག་བརྙན་རྒྱ་གར་གི་གློག་བརྙན་རྒྱ་ནག་གི་གློག་བརྙན་ལ་སྐད་བོད་སྐད་རྒྱག་བཟོ་དེ་ག་རེ་ཡིན་ན་དེ་ཡོད། དེ་འདྲ་ཡོད་རེད། དེ་ནས། ཧྲང་རྒྱལ་རབས་མཇུག་རྫོགས་ནས་ཀྲའོ་རྒྱལ་རབས་ཚུགས། ཀྲའོ་རྒྱལ་རབས་ཚུགས་དུས་ནས་དེ་ནས་རྒྱ་ནག་གི་ཆོས་ལུགས་དེ་སངས་རྒྱས་ཀྱི་ཆོས་ལུགས་བྱས་ནས་སངས་རྒྱས་ཁོ་རང་འཇིག་རྟེན་ལ་བཞེངས་ཚར་ཡོད་མ་རེད། ཡིན་ནའང་རྒྱ་ནག་དེ་དུས་སྐབས་ཁོ་རང་ཚོ་གི་ཆོས་ལུགས་ཡོད་རེད། རང་རང་སོ་སོ་གནས་དབེན་པ་ལ་བསྡད་དེ་དུས་སྐབས་ལ་ཏིང་ངེ་འཛིན་བྱས་ནས་མངོན་ཤེས་བྱེད་མཁན་དང་རྫུ་འཕྲུལ་བྱེད་མཁན་དེ་འདྲ་ཡོད་རེད། དེ་ཚོ་གི་ཆོས་ལུགས་ཡོད་རེད། དེ་ནས་ད་ག་ནང་བཞིན་གྱི་རིག་གནས་ཡོད་རེད། དཔལ་འབྱོར་འཛུགས་སྐྲུན་ག་རེ་ཡིན་ཀྲའོ་རྒྱལ་རབས་སྐབས་ནས་དེ་ནས་ཡར་རྒྱས་ཞེ་དྲག་སོང་རེད། ཨོ་དེ་དུས་སྐབས་ནས་སྐད་ཡོད་རེད། ཡི་གེ་ཡོད་རེད། ཡི་གེ་དེ་ཚོ་ཁོ་བེད་སྤྱོད་ངེས་ཅན་ཡོང་ངེས། དེ་ཚོ་ཁོ་ཚོས་ཤིང་མགོ་ལ་བྲིས་ཡོད་རེད། སྨྱུག་མའི་མགོ་ལ། ལོ་སྟོང་ཕྲག་བཞི་ཡས་མས་སྔོན་གྱི་སྐད་ཆ། ད་ང་ཚོ་བོད་ནང་ལོ་སྟོང་ཕྲག་གཉིས་ཡར་སྔོན་ནས་ད་ལོ་སྟོང་ཕྲག་གཉིས་ཀྱི་ནང་ལོགས་ལ་དེ་ནས་འདི་རྩོམ་རིག་ཟེར་མཁན་དེ་ཚོ་ད་ལྟ་དངོས་པོའི་དཔང་རྟགས་ཕན་པའི་ཡིག་ཐོག་ལ་ཡོད་མ་རེད། ཡིག་ཐོག་ལ་ཡོད་པའི་བོད་ཀྱི་རྩོམ་རིག་འགོ་ཐེངས་དང་པོ་དེ་ག་རེ་རེད་ཟེར་ན། སྤུ་ལྡེ་གུར་རྒྱལ་མགུར། སྤུ་ལྡེ་གུར་རྒྱལ་ཟེར་མཁན་དེ་བོད་ཀྱི་བཙན་པོ་མི་རབས་དགུ་པ་དེ་རེད། གཉའ་ཁྲི་བཙན་པོ་ནས་འགོ་བཙུགས་བྱས་ནས་གནམ་གྱི་ཁྲི་བདུན་ཟེར་མཁན་ཞིག་ཡོང་བ་རེད། དེའི་གི་རིགས་རྩོམ་རིག་ད་ལྟ་དངོས་པོའི་དཔང་རྟགས་འཕེར་བ་ཡོད་མ་རེད། རྩོམ་རིག་ཡོད་པ་དེ་ཁས་ལེན་བཟོ་ཐུབ་ཀྱི་རེད། ཚོད་དཔག་བཟོ་ཐུབ་ཀྱི་རེད། དེ་ནས་བོད་ཀྱི་རྒྱལ་པོ་མི་རབས་བརྒྱད་པ་དེ་གྲུ་གུ་བཙན་པོ་ཟེར་མཁན་དེ་རེད། དེའི་ནང་ལོགས་ནས་བློན་པོ་དེ་ཚོ་དང་མ་འགྲིག་ནས་ཨ་ནི་མཐའ་མ་བློན་པོ་གིས་བསད་བཞག་རེད། དེ་གསེར་ཐང་གི་སྒྲུང་གི་བརྒྱུད་རིམ་དེ་ཚོ་ད་ཞུ་མི་དགོས་པ་ཅིག་འདི་གི་རྩོམ་རིག་འདི་གི་རྒྱབ་ལྗོངས་ཀྱི་ལོ་རྒྱུས་ཐོག་ལ་བྲིས་བཞག་སོ་སོའི་བློ། ཨ་ནི་ཁོ་རང་བསད་པ་མ་ཟད་ཨ་ནི་ཁོ་རང་གི་བུ་མོ་དེ་ཡང་སེང་གེ་གི་བློན་པོ་ལག་དམར་ཟེར་མཁན་དེ་གི་མནའ་མ་ཉར། དེ་ནས་གྲུ་གུ་བཙན་པོའི་གི་སྐྱེ་དམན་ཨ་ནི་གཡོག་མོ་ལ་བཞག་གྲུ་གུ་བཙན་པོའི་སྤུ་གུ་གསོལ་བ་དེ་ཚོ་གང་ག་ཨ་ནི་རྒྱ་གར་ལ་མཆོད་མཇལ་ཞུ་དུས་སྐབས་ལ་བོད་ནས་སོང་། ལྷོ་ཁ་ཡར་ཀླུང་ནས་མར་བོད་ནས་འགྲོ་ནས་ཨ་ནི་ག་རེ་ཟེར་དགོས་རེད། སྨི་ལི་ནས་མར་རྒྱ་ཚ། རྒྱ་ཚ་ནས་མར་ངོ་ལ་བརྒལ། ངོ་ལ་ནས་དེ་ནས་ཀོང་པོའི་བར་ལ་བརྒལ་ནས་ཀོང་པོ་དང་ག་རེ་ཟེར་དགོས་ཕ་གི་ ཉུང་པོ་ནས་མར་བོད་ནས་གསུངས་སོང་། དེ་མི་རབས་དགུ་པ་དེ་རེད། མི་ཐོག་དགུ་པ་སྤུ་གུ་གསུམ་དེ་དེ་ནས་མར་བོད་ནས་གསུངས་སོང་། རྗེས་མ་གྲུ་གུ་བཙན་པོའི་གི་བཙུན་མོ། བློན་པོ་ལོ་ངག་གི་གཡོག་མོ་ལ་བཞག་རིའི་སྒང་ལ་རྟ་རྫི་གཏོང་ནས་བཞག་ཆོག་འཇུག་གི་གཡོག་མོ་དེ་ལ་སྤུ་གུ་གཅིག་འཁོར་བ་རེད། ད་སྤུ་གུ་དེ་དེ་སྔའི་ཐོག་སུ་སྤུ་གུ་ཡིན་མེད་ཅེས་མི་ཤེས། ད་ལོ་རྒྱུས་ཐོག་བཤད་ཡོང་དུས་ག་ལ་དེ་ལྷ་སྤུ་གུ་རེད། ལྷ་སུའི་སྤུ་གུ་རེད་ཟེར་ན། ལུང་པ་ཡར་ཀླུང་ནང་གི་ལྷ་གསོལ་ཡ་ཡོད་ན་མེད་ན་དེ་དུས་སྲོལ་རྒྱུན་དུ་ཁྱི་དུ་དེ་འདྲ་ཟེར་ན་གལ་ཡོད་མ་རེད། ཉི་ཟླ་སྐར་གསུམ་དང་དེ་ནས་མི་ཤི་སོང་རྒྱུ་དེ་ཚོ་གི་ད་ལྷ་ཆེ་རེད། དེ་ཡ་དེ་ནས་སྲིད་པ་ཆགས་པའི་ལྷ་དེ་འདྲ་རེད། འོ་དེ་ནང་ནས་ལྷ་གཙོ་བོ་དེ་སུ་རེད་ཟེར་ན། དེ་ནས་ཡར་ལྷ་ཤོག་པོ་ཟེར་མཁན་དེ། སྲིད་པ་ཆགས་པའི་ལྷ་དགུ་ཟེར་མཁན་དེ། རྗེ་ཡི་མགུར་ལྷ་13ཟེར་མཁན་དེ། ཚེ་རིང་མཆེད་ལྔ་ཟེར་མཁན་དེ། བརྟན་མ་12ཟེར་མཁན། གནའ་སྔ་མ་ང་ཚོའི་བོད་པའི་ལྷ་དེ་ཚོ་རེད། འོ་དེ་ཡི་གི་ནང་ལོགས་ནས། སྲིད་པ་ཆགས་པའི་ལྷ་གི་བོད་སྲིད་པ་ཆགས་པ་ནི་ཞིག་དེ་བོད་པའི་ལྷ་ཡིན་ངེས་ཅིག་སྐད་གྲགས་ཆེན་པོ་ཅིག་དགུ་ལ་རེད། དེ་ཡི་སྐད་གྲགས་ཆེ་ས་དགུ་གི་ལྷ་སྐད་གྲགས་ཆེན་པོ་དགུ་ལ། དེ་ནང་ཡི་སྐད་གྲགས་ཆེ་ཤོས་ཅིག་དེ་ག་རེ་རེད་ཟེར་ན་ཡར་ཀླུང་རེད། ཡར་ཀླུང་གི་ལྷ་དེ་ལ་ཨ་ནི་ཡར་ལྷ་ཤོག་པོ་ཟེར། ཡར་ཟེར་ན་ཡར་ཀླུང་རེད། ལྷ་ཟེར་ན་དེའི་ལྷ་རེད། མིང་དངོས་གནས་དེ་ཤོག་པོ་ཟེར། ཡར་ལྷ་ཤོག་པོ་ཟེར་ནི་དེ་རེད། ཨ་ནི་བྱས་ཙང་ཁོ་འདི་གྲུ་གུ་བཙན་པོའི་གི་སྐྱེ་དམན་ཟེར་དགོས་ན་བཙུན་མོ་ཟེར་དགོས་ན་ཁོང་གཡོག་མོ་ཆགས་ཚར་བའི་རྗེས་ལ་རི་གི་སྒང་ལ་རྟ་འཚོ་ས་བསྡད་དེ། དེ་དགོང་དག་མར་ཉི་མའི་གུང་ལ་རིའི་གུང་ལ་གཉིད་ཁུག་རྨི་ལམ་ནང་ལ་ཁོ་ཡར་ལྷ་ཤོག་པོ་ཡིན་ཟེར་གི་མི་རྫིག་པོ་ཅིག་ཡོང་བྱས་དེ་དང་མཉམ་དུ་བསྡད། ཨ་ནི་སྤུ་གུ་ཅིག་སྐྱེས་སོང་། སྤུ་གུ་དེ་ལ་མིང་ག་རེ་བཏགས། རི་ལས་སྐྱེས་ཟེར་བཏགས། ཨ་ནི་རི་ལས་སྐྱེས་ཡར་ཆེན་པོ་ཆགས་ཡོང་དུས་སྐབས་ལ། ཨ་ནི་སྤུ་གུ་དེ་ཚོ་དང་མཉམ་དུ་འཆམ་འཆམ་འགྲོ་དེ། དེ་ནས་སྤུ་གུ་དེ་ཚོ་ངའི་པཱ་ལགས་ལ་མིང་ཅིག་ཅིག་ལབ། ངའི་ཨ་མ་ལ་མིང་ཅིག་ཅིག་ཁྱེད་རང་པཱ་ལགས་མིང་ག་རེ་རེད། ཁྱེད་རང་པཱ་ལགས་ག་ཡོད་སྐད་ཆ་དྲིས་དུས་ཁོ་ལ་དེ་བཤད་རྒྱུ་རག་པ་མ་རེད། དེ་ནས་ཁོ་ཚོས་ཨ་མ་ལ་སྐད་ཆ་དྲིས། ངའི་པ་ཕ་མིང་ག་རེ་རེད། པ་ཕ་ག་ཡོད་རེད། དེ་གས་ཡོད་མ་རེད། དེ་ཡིན་གཅིག་མིན་གཅིག་ངས་ཧ་གོ། མི་ཚོ་ང་ལ་སྐད་ཆ་དྲིས་དུས་ངས་བཤད་རྒྱུ་རག་མི་འདུག་ཨ་ནི་པར་ཆེ་ཨ་མ་འུ་ཐུག་གེ་ས། དེ་ནས་ཨ་མས་གི་བཤད་ཀྱི་ཐུག་དེ་ནས་ཁྱོད་རང་གི་པཱ་ལགས་ང་ཚོ་གནའ་སྔ་མ་ལུང་པ་འདི་གི་དཔོན་པོ་རེད། ཨ་ནི་ད་ལྟ་ང་ཚོ་གཡོག་མོ་བསྡད་ས་གི་སྦྱིན་བདག་འདི་གི་ཁྱོད་རང་པཱ་ལགས་བསད། ཁྱོད་རང་ལ་ད་དུང་ཅོ་ཅོ་སོགས་ཡོད་རེད། དེ་ཚོ་གང་ག་འདི་ནས་མར་བོས་ནས་རེད། ད་ཤ་ཤོར་ནས་མར་བོས་ནས་ཚུགས་རེད། ད་ལྟ་ཤི་བོ་ཡིན་འདུག་གསོན་པོ་ཡིན་གང་ཡང་ཧ་གོ་གི་ཡོད་མ་རེད་ཟེར། དེ་ཚོ་བཤད་སོང་། ཨ་ནི་རི་ལས་སྐྱེས་དེ་ཁོ་ལྷ་འདྲེ་སྡེ་བརྒྱད་ཀྱི་བུ་ཡིན་ཙང་ནི་མི་གཞན་དག་དང་འདྲ་བ་མ་རེད། སྟོབས་ཆེན་པོ་ཡོད་རེད། གཟུགས་པོ་ཡིན་ན་ཆེན་པོ་རེད། བློ་ཁོག་ཡིན་ན་ཆེན་པོ་རེད། པགས་པ་ཡིན་ན་ཆེན་པོ་རེད། ག་རེ་ཡིན་ན་བྱེད་ཕོད་མཁན་དེ་རེད། དེ་འདྲ་ཡིན་ན་ངས་ཅོ་ཅོ་དེ་ཚོ་མེད་ན་ཤི་བོ་ཆགས་ཤག་དང་མེད་ན་གསོན་པོ་ཆགས་ཤག་ཟེར་མཁན་ཅིག་ཐག་མ་ཆད་བར་དུ་ང་ཁྱེད་འདི་བསྡད་གི་མེད། ང་འཚོལ་ས་འགྲོ་གི་ཡིན། ཨ་མ་ཁྱེད་རང་ང་ལ་གཅིག་ན་རྩམ་པ་གྲ་སྒྲིག་བཟོ་རོགས་གྱིས། གཉིས་ན་སློང་གོས་གྲ་སྒྲིག་བཟོ་རོགས་གྱིས། སློང་གོས་དེ་ཚོ་དེ་རིང་སང་ཉིན་ནང་བཞིན་མ་རེད། ལྷོད་འཇགས་ཀྲག་ཀྲག་མ་གཏོགས་བཟོ་མི་ཤེས་ཟེར། ཉི་མ་རེ་རེ་འགྲོ་ས་དེ་སློང་གོས་རྫོགས་རེད། ཨ་ནི་ཨ་མས་གི་སློང་གོས་གྲ་སྒྲིག་བཟོས། རྩམ་པ་གྲ་སྒྲིག་བྱས། ད་ཁོ་གི་བྱས་ས་སློང་གོས་དང་རྩམ་པ་དོ་པོ་ཅིག་ཁྱེར་ནས་སོང་ཟེར། ཤར་ཕྱོགས་ནས་མར་སོང་བྱས་ནས་ད་ཀོང་པོ་ལ་སླེབས་སོང་། དེ་ནས་ཀོང་པོ་འདུག་སེ་བཙལ་བྱས་འགྲོ་དུས་ག་ལ་སྤུ་གུ་དེ་ཚོ་རྒྱ་བོད་ཀྱི་སྤུ་གུ་ཡིན་ཙང་ནས་ཁོ་ལས་དུ་བསོད་ནམས་དབང་ཐང་དུ་རྟག་ཏུ་གཟི་བརྗིད་ག་འདྲ་ཡིན་ན་ཆེན་པོ་ལ་རེད། ཀོང་པོ་ནང་ལོགས་ལ་མི་རོ་རོ་སོ་སོ་གི་ད་ཚོ་འདྲ་སོང་ནས་པ་རྫས་ཐག་ཆད་བསྡད་ཡོད་ད། དེ་ནས་ཁོང་ཚོ་ས་སོང་བྱས་ཨ་ནི་ཁྱོད་ཚོ་ག་འདྲ་གང་འདྲ་ཡིན། ང་ཚོ་འདི་རེད་འདི་རེད། ད་ང་ཨ་འདྲ་ཨ་འདྲ་ཡིན། ཨ་ནི་ཁྱོད་ཚོ་ངའི་ཅོ་ཅོ་རེད། དེ་ང་ཚོ་ནང་ལ་མི་ཨ་འདྲ་སྡུག་པོ་ཞེ་དྲག་གཏོང་བྱས་དེ་ང་ཚོ་བཞག་ཐུབ་ཡ་ཁྱོན་ནས་མི་འདུག་དེ་ང་ཚོ་ཨ་ནི་དགྲ་བདག་ལ་དེ་ཚོ་དགྲ་ལན་བསད་ན་མ་གཏོགས་ཉུང་མཐའ་ཁྱོན་ནས་མི་འདུག་ཡིན་ཟེར། དེ་ནས་ཁོང་ཚོ་ཀོང་པོ་ལུང་པའི་མི་དེ་ཚོ་ཡོད། ཁོང་ཚོ་ལ་དགྲ་ཤོག་ཆེན་པོ་ཡོད་རེད། དེ་ཚོ་དཔུང་སྒྲིག་བྱས། དེ་ཚད་ཀྱི་ཡོད་མ་རེད། དེ་ནས་ཁོང་ཚོ་པ་ཕ་དེ་བསད་ཚར་བའི་གི་རྗེས་ལ་གཙང་པོ་ནས་ཡོད། གཙང་པོ་དེ་ཡར་ཀླུང་གཙང་པོ་རེད། ཡར་ཀླུང་གཙང་པོ་དེ་དེ་ནས་མར་འགྲོ་ནས་གང་འགྲོ་གི་ཡོད་རེད་ཟེར་ན། སྨི་ལི་ལ་འགྲོ་གི་ཡོད་རེད། ཁྱེད་ཚོ་བོད་ལ་འགྲོ་མྱོང་མ་རེད། ཁྱེད་ཚོ་འགྲོ་མྱོང་མ་རེད་ཟེར་རྫིག་རྫིག་བཤད་མ་ཤེས་ཀྱང་ང་ཡི་དེ་ནས་མར་འགྲོ་མྱོང་མེད། དེ་ས་ཁྲ་དེ་ཚོ་ལྟ་མྱོང་དེ་བསྡད་ཀྱི་ནང་ལ་བཤད་བཞག་དེ་ཚོ་ང་ཇི་མ་ཇི་ཇི་བཤད་ན་ང་བློ་ཐོག་ཤ་ར་ར་བཤད་ཡོད། འགྲོ་མྱོང་ཡོད་མ་རེད་དེ་ནས་མར། དེ་ནས་ཡང་འགྲོ་མྱོང་ཡོད་དང་འགྲོ་མ་མྱོང་ཡོད་ཀྱི་ཁ་ཤས་བསྡད་ལྟ་ནས་བཤད་དུས་སྐབས་ལ་ཡང་བསྡད་ལྟ་ནས་བཤད་མཁན་དེ་ཚོ་ཁ་ཤས་དངོས་གནས་འགྲོ་མྱོང་བའི་བཟོ་འདྲ་དེ་འདྲ་ཆགས་འགྲོ་ཡོད་རེད་ད་བྱས། སྨི་ལི་ནས་མར་དེ་དེ་ནས་རྒྱ་ཚ་རྫོང་དེ་ནས་མར་འགྲོ་ནས་དེ་ནས་ད་ཀོང་པོ་ཡོད་ས་དེ་ནས་མར་སླེབས། བྱས་ཙང་རོ་གཙང་པོ་ནས་ཡོད་དེ་ནས་མར་སྤུར་འགྲོ་དགོས་རེད་བ་བྱས་ཙང་། དེ་ནས་ལ་དེ་ནས་ད་སྒྲུང་ནང་བཤད་སྟངས་བྱས་ན་གནའ་སྔ་མའི་ད་བོད་པའི་རྩོམ་རིག་རེད། སྒྲུང་གི་རྩོམ་རིག་དེ་ནས་སྤུར་ནས་འགྲོ་ནས་ཀླུ་གཅིག་གིས་རྒྱལ་པོའི་ཕུང་པོ་དེ་ཧ་གོ་ནས་ཉར་བྱས་ནས་དེ་ནས་ཟོ་ག་ཁ་ཤས་ནས་བླུགས་ནས་ལ་ཉར་བསྡད་ཡོད་རེད་བསམ་པ་རེད། ད་ དེ་ནས་ཁོང་ཚོས་གིས་ད་ང་ཚོས་པགས་པ་ཨང་འདུག་སེ་བྱས་ནས་གླེན་པ་ལོག་སྨྲ་གིས་བསད་ནས་གཙང་པོ་ལ་གཡུགས་ཡོད་རེད། དེ་ནས་ཁོང་ཚོ་གཙང་པོ་ལ་འདུག་སེ་བཙལ་བྱས་འགྲོ་དུས་སྐབས་ལ་ཀླུ་དེ་གི་ས་ནས་ཆུ་རག་རེད། དེ་ནས་ཁོང་ཚོས་གིས་བྱས་ས་པགས་པའི་གི་སྐུ་ཕུང་དེ་གི་ཁྱེར། ཨ་ནི་ཉོ་ལོང་ཀོང་སོགས་དམག་ཁྲིད་བྱས་ནས་ད་ཁོང་ཚོ་ཡར་སླེབས། ལྷོ་ཁ་ལ་ཡར་སླེབས་བྱས་ནས་དམག་གཅིག་འཛིང་འགྲོ་དུས་སྐབས་ལ་གླེན་པ་ལོག་སྨྲ་གི་དུས་ནས་སུ་དེ་ཧ་གོ་ནས་ཀོང་པོ་ནས་ཡར་དམག་སླེབས་ཡོང་དགོས་པ་ཧ་གོ་བྱས་ནས་ད་ཁོ་རང་ཁ་འོག་གི་དམག་ཁོ་རང་ཕ་ཡུལ་དངོས་གནས་དེ་རེད། རྒྱང་རྩེ་ནས་རེད། རྒྱང་མཚོ་ཉི་རོ་ཟེར་མཁན་དེ་ནས་རེད། དེ་ནས་མར་རྒྱལ་པོའི་ཕོ་བྲང་ནང་ལོགས་ལ་ཨ་ནི་ཁ་ཤས་ནང་ལོགས་ལ་སྟག་རྫི་ཟེར་ནས་ཕྱིན་པ་རེད་ད། གང་ཅི་གང་ལྟར་ཡང་རྒྱལ་པོའི་ཕོ་བྲང་ནང་ལ་བསྡད་མཁན་ཅིག་རེད། ཨ་ནི་རྒྱལ་པོ་བསད། ཁོ་རང་རྒྱལ་པོ་བྱས་དེ་བསྡད། དམག་ཡོང་པ་ཅིག་ཁོ་འོང་དུས་ད་ཁོས་ཀྱི་ཡར་ཀླུང་གི་ལུང་པའི་ནང་ལ་ཨ་ནི་ཁྱི་ཉི་སོ་གི་མི་གང་ག་ཚུར་བསྡུས་བྱས་ནས་དེ་ནས་ཤེ་ཕོ་ལི་ལན་ཚེ་དམག་ལ་ཚུར་བསྡུས་བྱས་དེ་ནས་ཁ་གཏད་བཅག་ནས་འཛིང་། དམག་འཛིང་ས་ལ་དེ་ནས་རི་ལི་ཤེ་དང་དེ་ནས་བུ་དེ་ཚོ་ཤ་ཁྲི་དང་ཉ་ཁྲི་ཟེར་ལ་དེ་ཟེར། འོ་དེ་ནས་བུ་རྒན་པ་དེ་ད་སྤུ་ལྡེ་གུར་རྒྱལ་ཟེར་དེ་ཆགས། སྤུ་ལྡེ་གུར་རྒྱལ་ཟེར་མཁན་དེ་རེད། སྤུ་ལྡེ་གུར་རྒྱལ་གྱི་དམག་ཕར་ཤོག་ཚུར་ཤོག་དེ་རིང་སང་ཉིན་ནང་བཞིན་མ་རེད། དེ་རིང་སང་ཉིན་ཕར་ཤོག་ཚུར་ཤོག་འདི་ཡི་དྲ་བང་དེ་ཚོ་གནས་ཐེ་རེ་རེ་རེ་བཏགས་ཀྱང་སྔན་མ་དེ་འདྲས་མ་རེད། གདོང་དུ་རྡོ་ཐོག་རྡོ་སུ་ཕར་ཕྱིན་ལ་ཤེས་རིག་བཟོ་དགོས། དང་པོ་དགྲ་རྒྱག་དགོས་ཡ་དེ་འདྲ་ག་རེ་རེད། དེ་ཚོ་ཤེས་རིག་བཟོ་དེ་འདྲ་བྱས་ནས་འཛིང་དགོས། འཛིང་དུས་སྐབས་ལ་མི་མང་པོ་མཉམ་དུ་འཛིང་དགོས་མ་རེད། དཔའ་བོ་གཅིག་ཕར་ཤོག་ནས་གཅིག་ཚུར་ཤོག་འདི་དེ་གཉིས་འཛིང་མི་གང་གིས་ལྟད་མོ་ལྟ་བསྡད་དགོས། འོ་དེ་འདི་བྱས་ཙང་ཨ་ནི་སྤུ་ལྡེ་གུར་རྒྱལ་ཡར་དེ་ནས། ཨ་ནི་ཁྱོད་ཚོ་བསམ་བློ་བཏང་། གླེན་པ་ལོག་སྨྲ་ཁྱེད་རང་རྦད་དེ་ད་འདི་ཉིད་ནམ་མཁའ་ལ་མི་ཤོང་བ་བཟོ་མཁན་ཅིག་རེད། ངའི་པཱ་ལགས་ད་ལུང་པ་ཡར་ཀླུང་གི་ནང་ལོགས་ལ་དེ་ནས་ལྷ་སྐྱེས་པའི་མི་ཡི་དཔོན་པོ་རེད། གནམ་རིམ་པ་གཅིག་སོ་གོང་ནས་མར་ལ་དེ་ནས་ལྷ་ཡི་མི་ཐོག་གཏོང་ནས་ལེན་རྒྱུ་གི་ཨ་ནི་ལྷ་སྐྱེས་པའི་རྒྱལ་པོ་ཅིག་རེད། ཁྱེད་རང་གིས་དེ་བསད་ནས་ལུང་པ་ལ་འགན་ཤག་མེད་མཁན་བཟོ་བདེ་སྐྱིད་མེད་མཁན་བཟོས་རེད། ཁྱེད་རང་འདི་ཉིད་ནམ་མཁའ་ལ་མི་ཤོང་བ་བཟོ་མཁན་ཅིག་རེད། ང་ཚོས་དགྲ་ལས་བསད་ནས་མ་གཏོགས་བཞག་གི་མ་རེད། ང་ཚོ་ཧ་མ་གོ་ན་དེ་ནས་ཡར་རྒྱལ་པོ་གྲུ་གུ་བཙན་པོ་གི་བུ་ཡིན། ཨ་ནི་ང་ཚོ་མིང་འདི་འདྲ་འདི་རེད་དོ། ཁྱེད་རང་ང་ཚོ་སྤུ་གུ་ཆུང་ཆུང་སྐབས་ལ་བྲོས་འགྲོ་དགོས་ཁྱེད་རང་གིས་བཟོས་རེད། དམག་མི་ཁྱེད་རང་ཚོ་ཉན། ཁྱེད་རང་ཚོ་དེ་སྔའི་ཐོག་ལ་ངའི་པཱ་ལགས་ཀྱི་མི་མང་རེད། ང་ཚོ་ཕ་ཐོག་བུ་ཐོག་མི་རབས་བརྒྱད་ཀྱི་བཅུ་ཁ་ནས་ང་ཚོའི་གི་མི་མང་བྱས། ང་ཚོའི་གི་འགན་ཤག་འོག་ཁྱོད་ཚོ་འཚོ་རྒྱུ་རེད། ཡིན་ས་ནས་ཁྱོད་ཚོ་དགྲ་ལ་རོགས་པ་བཟོ་དགོས་འདུག་ང་ཚོ་ལ་རོགས་པ་བཟོ་དགོས། ཁྱོད་ཚོ་ལྟ་སོང་། དེ་འདྲའི་ལ་ལས་འོང་དུས་སྐབས་ལ་མི་མང་མང་ཆེ་བ་དེ་ངས་སྔས་མའི་རྒྱལ་པོ་ལ་དགའ་ཞིང་། ཨ་ནི་བྱས་ཙང་དམག་ས་ལ་རོགས་རོགས་སོ་སོ་ད་བྲིས་ནས་ལ་གར་དམག་འཛིང་རོགས་བཟོ་དགོས་མ་རེད། མང་ཆེ་བ་ཅིག་ད་ལྷག་མ་ཁོ་གི་རྒྱ་ལོ་འཇག་ངན་གང་ཡིན་པ་དེ་ད་ཉུང་ཉུང་ཙམ་མ་གཏོགས་ཡོད་ལ་མ་རེད། དེ་ནས་གཅིག་འཛིང་ཤོར་དུས་སྐབས་ལ་དེ་ཚོ་བསད་གཏུབ། དེ་ནས་ཕར་དམག་ས་ལ་ཕར་ཐེ་སེ་བེ་སེ་བཏང་ཤར་བྱས། དེ་འདྲས་བཏང་ཚར་བའི་རྗེས་ལ་དེ་ནས་ད་ཡར་ཀླུང་ལུང་པའི་ནང་ལ་ཡར་འཛུལ་བྱས་ནས་དེ་ནས་དམག་ས་ལ་ཁ་གཏད་གཅོག་བསྡད་མཁན་གྱི་གྲོང་པ་དང་ད་སྡེ་འབྲོག་པ་དང་གྲོང་པ་དེ་ཚོ་ནང་ལ་འཛུལ་བྱས། ད་དེ་ཚོ་གི་བུད་མེད་དེ་ཚོ་གང་ག་ལ་ཐུབ་ཚོད་གཏོང་ཅ་ལག་འཕྲོག་ཐེ་སེ་བེ་སེ་བཏང་སོང་། དེ་འདྲའི་བཏང་བ་དང་ང་ཚོ་བོད་བཙན་པོའི་རྒྱལ་ཁབ་ཚུད་པའི་གི་རྗེས་ལ་བཙན་པོའི་ཚོ་བ་ཟེར་གི་ན་རྒྱལ་ཕྲན་ཟེར་གི་ན་རྒྱལ་ཁབ་ཟེར་ན་དེ་ཚུད་པའི་གི་རྗེས་ལ་བཙན་པོའི་རྒྱལ་ཁབ་ལ་ཉམས་ཆག་ཆེ་ཤོས་དེ་སོང་བ་རེད་ལ། ད་རྒྱལ་ཁ་ཆེ་ཤོས་དེ་ལེན་པ་རེད། དེ་ནས་ཚུར་ཡོང་བྱས་ན་ཁོང་ཚོའི་དང་པོ་ག་རེ་བྱས་རེད། ད་དུང་ག་རེ་སོང་འདི། རི་ལི་ཤེས་ཀྱི་ལག་བྱས་ནས་ད་ནས་བཟུང་པ། ཨ་ནི་ཅོ་ཅོ་ཁྱེད་རང་པཱ་ལགས་སྐུ་ཚབ་བྱས་ནས་ལུང་པའི་གི་དཔོན་པོ་བྱས། རྒྱལ་པོ་བྱས། ང་རང་ཚོ་ཁྱེད་རང་གི་གཡོག་པོ་དང་དེ་ནས་བློན་པོ་བྱས་ནས་ལ་ད་རྒྱལ་ཁབ་འདི་སུ་ཤོར་བཟོ་ཐུབ་པ་ཅིག་བཟོ་གི་ཡིན། དེ་ནི་འདས་སོང་། ད་ང་ཚོ་འདི་ཐོག་ལ་མཆན་བྲིས་ཤིག་ཡོད་དམ་མེད་བྱས་ཙང་། ད་ལྟ་འདི་བོད་པའི་གི་ལོ་རྒྱུས་དང་རྩོམ་རིག་གི་བཤད་ན། ད་བོད་པའི་གི་སྒྲུང་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་གི་སྒྲུང་རྩོམ་ཐེངས་དང་པོ་ཡོད་པ་ཞིག་འདི་ག་ནས་བྱུང་བ་རེད་ལབ་ཆོག་ད་ལྟ་ངས་བཤད་བསྡད་དེ་ཚོ་ཚུར་ཤོབ་གཏམ་ཐུག་ཐུག་རྒྱག་ནས་བཤད་སྟངས་དེ་དེ་རིང་ཁ་སང་བཤད་སྟངས་བྱས་ནས་བཤད་ཡོད། ཤོབ་གཏམ་ཆུང་ཤོས་སུ་རྒྱག་ནས་བཤད། ད་འདི་ཚོ་གང་ག་ཏུན་ཧོང་ཡིག་རྙིང་ནང་ཡོད་ལ། དེ་ཚ་ང་ཚོ་བོད་པའི་རྩོམ་རིག་ལོ་རྒྱུས་བཤད་ན་སྒྲུང་རྩོམ། ལོ་རྒྱུས་དངོས་ཡོད་དང་འབྲེལ་བ་ཡོད་པའི་ཆ་ཚང་བ་དངོས་ཡོད་ཡིན་མིན་ལ་མ་ལྟོས་པའི་ལོ་རྒྱུས་དངོས་ཡོད་དང་འབྲེལ་བ་ཡོད་པའི་ད་རྩོམ་རིག་གི་མ་ལག་དང་པོ་དེ་དེ་ཚོ་རེད་ལབ་ཆོག་གི་སོང་། ཨ་ནི་བྱས་ཙང་། ཨ་ནི་བུ་འབྲིང་བ་དེ་ཀོང་པོ་ལུང་པ་ལ་བཞག་བྱས་ནས་ཉོ་ལོང་ཀོང་སི་གི་ཨ་ངས་འདི་ཅིག་བཏང་ཅག་སྐུ་མཁྱེན་ར། ང་ཚོ་འདི་ལྕགས་འདི་གོ་རེད། འདི་མ་ལྷུང་འཕྲོ་བྱས་གི་འདུག་ཅག་སྐུ་མཁྱེན་འདི་ཡ་ཅག་ངེད་ན་ལས་ཀ་བྱེད་མཁན་སོན་ལ་ཅོག་ཁ་པར་ཅིག་གཏོང་ས་རག་ས་རེད། དུས་ཆེན་ཅི་དེ་རིང་རང་ཅིག་འཕྲོ་རོགས་དེ་ལས་མ་སོང་། ཕྱི་ཚེས་10་པའི་རྗེས་ལེགས་རེད། འོ་དེ་ག་རེ་ཟེར་དགོས་རེད། ད་ཆུ་བ་དེ་ཀོང་པོ་ལུང་པ་ན་བཞག་རེད། ཁོང་ཚོ་ཀོང་པོ་ལོ་ཁ་ཤས་བསྡད་ཚར་དུས་ཀོང་པོ་ལུང་པ་ཉུང་ལུང་ཀུང་སི་ཡང་ཁོང་ཚོའི་གི་དབང་ཆ་བཟོ་ཡོད། ཉུང་ལུང་ཀུང་སི་གི་དཔོན་པོ་དེ་ཕ་ཆུ་བ་དེ་ཕ་འདྲི་བ་དེ་དེར། བཤད་སྲོལ་གཞན་ཅིག་བྱས་ན་ཕ་ཆུ་བ་དེ་དེ་ནས་ཕར་སོག་པོ་ལ་སོང་རེད། དེ་ཕྱིས་སུ་འཛམ་གླིང་ཕྱེད་ཀ་དབང་ཆ་བྱེད་མཁན་གྱི་སོག་པོ་གི་ཇིང་གི་སི་ཁཱན་ཟེར་མཁན་དེ་གི་མི་རྒྱུད་དེ་མཐར་གཏུགས་ཡོང་དུས་སྐབས་ལ་གཉའ་རི་བཙན་པོའི་མི་རྒྱུད་རེད་ཟེར་ག་ཟེར་ནས་བཤད་རེད་ལས། གཉའ་རི་བཙན་པོའི་བུ་རིགས་རྒྱུད་ཡིན་སྟངས་དེ་བྱས་ཙང་ཉུང་ལུང་ཀུང་སི་ལ་སྤོས་ནས་བྱང་ཆུབ་ཀྱི་བུ་གསོ་གི་ནང་ནས་ཕ་ཆུ་བ་དེ་སོག་པོ་ལ་སོང་རེད། ཕ་འདྲི་བ་དེ་གིས་ཉུང་ལུང་ཀུང་སི་བཟོས་ཡོད་ཀྱི་ན་ད་ཕྱི་ལོ་1959་བར་དུ་མ་གཏོགས་ཕ་ཆུ་བ་དེ་གི་རྒྱལ་རྒྱུད་དེ་ཡོད་ལ། ད་55་ཁ་ཤས་དུ་བ་ཅིག་ལ་དེ་ནས་པད་མ་སྐད་ལ་དེ་ཚོ་གང་ག་སྤོ་ཀོང་པད་ས་དེ་ཚོ་ཡོངས་རྫོགས་ཀྱི་དཔོན་པོ་དེ་དེ་རེད། ད་ལྟ་ཕ་ཆུ་བ་གི་རྒྱུད་པ་དེ་རེད། དེ་བོད་སྡེ་པ་གཞུང་བོད་བཙན་པོའི་གདུང་རྒྱུད་རེད། དེ་ཁོང་ཚོ་ལ་ཁྲལ་དང་ཁྲལ་ཁྲིམས་དང་ཁྲལ་གང་ག་དམིགས་བསལ་གང་ཡོང་ཞེ་དྲག་བྱས་ནས་བཞག་ད་དེའི་ཤེད་དུ་བ་ལ་བྱས་ལ་དེ་ནས་ད་གཞུང་དང་མ་འདྲེས། དེ་ནས་ཕ་ར་བྱས་ལ་ཁོང་ཚོ་བོད་དུ་མ་འདྲེས་ནས་དེ་ནས་པད་མ་གི་རྒྱལ་པོ་རྒྱ་གར་ནས་ཕར་བོད་ནས་འགྲོ་གི་ཐུག་ཟེར་དེ་རྒྱ་གར་དབྱིན་ཇི་སྲིད་གཞུང་ཡིན་པའི་སྐབས་དེ་ནས་ག་སོང་ཆ་མེད་རེད་བརླག་ཤོག་ཟེར། ད་དེ་དེ་ནས་ཕར་བཤད་མི་དགོས་བྱས་ང་ཚོ་རྩོམ་རིག་གི་ལོ་རྒྱུས་མ་ཆགས་ནས་མི་གི་ལོ་རྒྱུས་ཆགས་འགྲོ། འོ་བྱས་ཙང་ད་བུ་རྒན་པ་དེ་ཡར་སོང་བྱས་ནས་ད། རི་ལི་ཤི་གི་ཁོ་ཡར་ཁྲི་སྟེགས་བཟོ་བྱས་དེ་ནས་དེ། བཙན་པོའི་རྒྱལ་ཁབ་སླར་གསོ་བྱས་པ་རེད། ལོ་ཁ་ཤས་ཅིག་གི་ནང་ལོགས་ལ་དཔེར་ན་གྲུ་གུ་བཙན་པོ་དགོངས་པ་རྫོགས་ཚར་རེད། དེ་ནས་སྤུ་ལྡེ་གུར་རྒྱལ་ཡར་ཁྲི་ལ་འགན་མ་ཐེག་ལ་བར་ཙ་ལ་མི་ལོ་ཁ་ཤས་ཅིག་བར་སྟོང་ལོག་པ་རེད། དེའི་ནང་ལོགས་ལ་དཔོན་པོ་བཟོ་མཁན་དེ་སུ་རེད་ཟེར་ན། དེ་བློན་པོ་ལོ་ངག་གི་སྲས་ཡིན་ན་བོད་པའི་རྒྱལ་རབས་ལོ་རྒྱུས་བཤད་ཡོང་དུས་སྐབས་ལ་གནམ་གྱི་ཁྲི་འདིའི་རྗེས་ཀྱི་བར་གྱི་སྟེང་གཉིས་བཤད་ནས་མ་གཏོགས་དེའི་བར་ཙ་ལ་བློན་པོ་ལོ་ངག་གི་བོད་ཀྱི་ཆབ་སྲིད་འཛུལ་རག་གི་ལོ་རྒྱུས་དེ་དེའི་ནང་ལ་བཞག་ལ་མ་རེད། ཅི་རེད་ཟེར་ན་བོད་ཀྱི་རྒྱལ་རབས་བཤད་ཡོང་དུས་སྐབས་ལ་ཁྲི་སྲོང་ལྡེ་བཙན་སྐབས་ལ་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་གི་རྒྱལ་རབས་བྲིས་ཡོང་དུས་སྐབས་ལ་རྒྱལ་པོ་ཁྲི་སྲོང་ལྡེ་བཙན་ཁོ་རང་གི་མི་རབས་ཞུ་རབས་དེ་བཤད་ཡོང་དུས་སྐབས་ལ་ལོ་ངག་ཁོ་གི་མི་རབས་སྐད་མ་ར་བ་དེ་དེའི་ནང་ལ་མ་ལུས་ནས་ཕར་བསྟན་བཞག་ཡིན་ཟེར་བ། དཔེར་ན་རྒྱ་ནག་གི་ལོ་རྒྱུས་བཤད་ཡོང་དུས་ཕྱི་ལོ་1911་ཚུན་ཆད་ཀྲུང་ཧྭ་མིན་གོ་གི་ལོ་རྒྱུས་བཤད་ཡོང་དུས་སྐབས་ལ་དེ་ནས་སན་ཙུན་སན་གྱིས་བཟོས་པ་རེད། དེའི་རྗེས་ལ་ཡོན་ཧྲི་ཁའེ་གིས་བཟོས་པ་རེད། དེའི་རྗེས་ལ་ཡང་བསྐྱར་སན་ཙུན་སན་གྱིས་བཟོས་པ་རེད། དེའི་རྗེས་ལ་ཅང་ཅེ་ཧྲི་གིས་བཟོས་པ་རེད། ཡིན་ན་ཡོན་ཧྲི་ཁའེ་གིས་བཟོས་ཡ་དེ་ཚོ་ད་ལོ་རྒྱུས་ནང་མ་ཚད་ནས་ཕར་ག་རེ་ཟེར་དེའི་གི་ནང་ལོགས་ལ་ཡོད་མ་རེད། ད་ཆ་སན་ཙུན་སན་གྱི་རྗེས་ནས་མར་ཅང་ཅེ་ཧྲི་བྲིས་བཞག་ན་མ་གཏོགས་ཡོན་ཧྲི་ཁའེ་ཁོང་ཚོས་ཆབ་སྲིད་ལྟ་བ་མི་མཐུན་སྐད་ཅིག་ཁོང་ཚོས་ནག་ཉེས་སྡུག་ཅག་མང་པོ་བསགས་ཡོད་ཙང་དེ་ནང་ཆེ་ནས་བཙོག་ཡོད་མ་རེད། བསྟན་བཞག་རེད། ད་ང་ཚོ་ལྟ་ཡག་ཆེད་ལ་ཡང་ལྷ་སྲས་དར་མ་རྒྱལ་པོ་གླང་དར་མ་དེ་འདྲ་བྱས་ནས་ཕར་བསྟན་ཡོད་མ་རེད། མ་བསྟན་ག་རེ་ཁོས་ལས་ཀ་ཡག་སྡུག་ག་རེ་བྱས་ཡོད་ན་མེད་ན་ཁོས་གི་ཤ་ཁྲག་རུས་པ་དེ་བོད་བཙན་པོའི་གདུང་རབས་ཆགས་བསྡད་ཡོད་ཙང་རེད་བཞག་ཤག་ཨོ་ཡ་ད་དེ་ཚོ་ཡང་ལོ་རྒྱུས་རིག་པའི་ནང་ཚུད་འགྲོ་ཤག་ཨོ་ཡ་ད་ད་གིན་བཤད་ཚར་དེ་བཤད་ཚར་དེ་འདྲས་བྱས་ནས་ད་ཡར་ཀླུང་ལ་ཨ་ནི་སྤུ་ལྡེ་གུར་རྒྱལ་དེ་ཁྲི་སྟེགས་བྱས་ད་བོད་ཀྱི་རྒྱལ་རབས་ཡང་བསྐྱར་སླར་གསོ་བྱས་པ་རེད། འོ་དེ་དུས་སྐབས་ལ་དེ་ནས་སྤུ་ལྡེ་གུར་རྒྱལ་གྱིས་དེ་དུས་མགུར་དེ་མགུར་ཅིག་ལེན་པ་རེད། དེ་ནས་ཨ་བ་ཉེ་ཨ་བ་ཉེ་ཞྭ་རོ་རོ་ནི་མདུན་གྱི་རྩེ་ན་ནི་ཡི་རོ་རོ་ནི་ལྷུང་གི་གོང་ན་དེ་བླ་གདོང་སྤུ་དག་འོ་དེ་ཉེ་སྤུ་དེ་མེད་ཟེར་གི་དེ་ལ་དེ་ལེན་པ་རེད། ད་འདི་ང་ཚོ་བོད་པའི་གི་ཡིག་ཐོག་ལ་ཡོད་པའི་གནའ་རབས་ཀྱི་རྩོམ་རིག་ཐེངས་དང་པོ་དེ་འདི་རེད། ད་འདིའི་གོང་ལ་ད་ལྟ་རྩ་བ་ནས་རག་ཡོད་མ་རེད། བྱས་ན་འདི་ཡིག་ཐོག་ཕབ་ཡ་དེ་ག་དུས་ཕབ་རེད་ཟེར་ན་སྐབས་དེ་དུས་ཕབ་པ་མ་རེད་ལབ། དུས་རབས་བརྒྱད་པ་ཡིན་པའི་སྐབས་ལ་ཕབ་ཡོང་གི་རེད། ངག་ཐོག་ནས་ཁ་ཡས་བསྡད་པ་དེ་ཁོ་རང་སྙན་ནས་སྙན་དུ་བརྒྱུད་ཞལ་ནས་ཞལ་དུ་བརྒྱུད་བྱས་ཁོ་ལོ་རྒྱུས་ཀྱི་རང་བཞིན་ཕར་གཏིང་ཟབ་པོ་ལྡན་མཁན་བོད་མི་རིགས་ཀྱི་ལོ་རྒྱུས་ཀྱི་རང་བཞིན་ཅན་འདི་འཚོལ་ཡོད་རེད། དམངས་ཁྲོད་ཀྱི་རང་བཞིན་ཅན་འདི་འཚོལ་ཡོད་རེད། དེ་འདྲ་ཡིན་ཙང་ནི་གལ་ཆེན་པོ་ཞེ་དྲག་ཆགས་ཏེ་གལ་ཆེན་པོ་ཆགས་བསྡད་པ་ཡིན་ཙང་ནི་ད་སྙན་ནས་སྙན་དུ་ཞལ་ནས་ཞལ་དུ་བརྒྱུད་པ་དེ་བར་མ་ཆད་པ་བྱས་ནས་མར་ཏག་ཏག་བརྒྱུད་ནས་ད་ཡིག་ཐོག་མ་འཁེལ་བར་དུ་ཉམས་ཆག་སུ་ཡོད་མ་རེད་ལྷག་རེད། དེ་ལས་གཞན་པའི་དཔེར་ན་ལྷ་སྒྲུང་འདྲེ་སྒྲུང་གུ་བཟང་འདྲ་པོ་དེ་འདྲས་དང་དེ་ནས་ཀྱི་གནས་ཚུལ་ཆོས་ཚོགས་འདྲ་མི་འདྲ་དེ་འདྲས་མགོ་མང་པོ་ཡོད་ཀྱི་རེད། དེ་ནི་དེ་ཚོ་ད་ལྟ་མཐོང་ཡ་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན་དེ་ཚོ་གི་རྒྱབ་ལོགས་ལ་ལོ་རྒྱུས་ཀྱི་རང་བཞིན་གལ་ཆེན་པོ་གི་དང་ལོ་རྒྱུས་ཀྱི་རང་བཞིན་རིན་ཐང་ཆེན་པོ་དེ་འདྲས་མེད་པ་ཡིན་ཙང་ནི་ལྷག་ཡོད་མ་རེད། འདི་གི་མགུར་ཤོ་ལོ་ཀ་གཅིག་གཉིས་འདི་ལོ་རྒྱུས་ཀྱི་རང་བཞིན་དང་ལོ་རྒྱུས་ཀྱི་རྒྱབ་ལྗོངས། དམག་སྡེ་གི་རྒྱབ་ལྗོངས་དང་ཆབ་སྲིད་རྒྱབ་ལྗོངས་ག་རེ་ཡིན་ན་ཁོ་ཆེན་པོ་ཅིག་ཡོད་པ་ཡིན་ཙང་ནི་ད་མུ་མཐུད་ནས་ངག་ཐོག་ནས་ལས་ཐོག་སྲོལ་རེད་ཟེར་ཏན་ཏན་ཤེས་རྒྱག་དགོས་ཟེར་ཡིན་ས་རེད་བ་དེ། འོ་ཡ། ད་འདིའི་རྗེས་ལ་དེ་ནས་ག་རེ་ཟེར་དགོས་རེད། འདི་དེ་རེད། དམག་འཛིང་གི་སྐབས་ལ་མགུར་ལེན། དམག་འཛིང་ནས་རྒྱལ་ཁ་ཐོབ་པའི་སྐབས་ལ་འདི་མགུར་དེ་ལེན། དེ་འདྲས་བྱས་པ་མ་ཟད་དེ་ནས་ཁོ་རང་གི་པ་ཕའི་གི་སྐུ་ཕུང་དེ་ཚོ་ཡར་འཁྱེར་བྱས་བྱས་ནས་ད་ཨ་ནི་ལྷོ་ཁ་ལ་ས་སྦས་བཏང་། ས་འོག་ལ་སྦས་བཞག་ དེའི་སྔོན་ལ་བོད་ཀྱི་ཁོང་ཚོའི་གི་ཕ་ཐོག་བུ་ཐོག་མི་རབས་འདི་ཞུ་དེ་ཚོ་སྐུ་ཕུང་མཐོང་ཡ་ཡོད་མ་རེད། ས་གོ་སྦས་བྱས་ག་རེ་བྱས་ནས་མཐོང་ཡ་ཡོད་མ་རེད་ཟེར་ན་དེ་ཚོ་ལ་གནམ་གྱི་ཁྲི་འདི་ཡིན་ཟེར། དགོངས་པ་རྫོགས་འགྲོ་དུས་སྐབས་ལ་ལྷ་ཡུལ་ནས་མར་ལ་ཨ་ནི་གནམ་རིམ་པ་13་གོང་ནས་ཨ་ནི་ལྷ་དེ་ཚོ་གི་ཨ་ནི་དམུ་ཐག་བཏང་ནས། དམུ་ཐག་ཟེར་ན་ཐག་པ་གཏོང་ཡ་ཡོད་རེད། ཨ་ནི་དེ་ལ་གཏོང་བྱས་ནས་བོད་ཀྱི་བཙན་པོ་ཁོ་རང་སྤུ་གུ་ཡ་རྒྱལ་སྲིད་བཟུང་ཡ་གི་ནུས་པ་ཡོད་མཁན་གྱི་ལོ་44་ཆགས་འོང་དུས་སྐབས་ལ་པགས་པ་དམུ་ཐག་འཇུས་ནས་ལྷ་ཡུལ་ལ་ཡར་འགྲོ་ཆོག་འོ་ལ་རེད། དེ་འདྲའི་ཡིན་ཙང་ནི་སྐུ་གདུང་དེ་ཚོ་མི་ཡུལ་ལ་མཐོང་ཡ་ཡོད་མ་རེད་ཟེར། གནམ་གྱི་ཁྲི་འདི་ཟེར། གནམ་གྱི་ཁྲི་ལབ་དགོས་དེ་རེད། དེ་ལ་དེ་ཕྱིས་སུ་ད་ལོ་རྒྱུས་སྨྲ་མཁན་དེ་ཚོ་དཔྱད་པ་ག་རེ་བྱེད་འོ་རེད་ཟེར་ན། སྐབས་དེ་དུས་བོད་མི་རིགས་གཅིག་པོ་མ་རེད། འཛམ་གླིང་ཤར་ནུབ་ཀྱི་མི་རིགས་ཡོངས་རྫོགས་ཁོ་རང་གནས་ལུགས་ལ་དཔྱད་པ་བཟོ་ཡ་གི་བསམ་བློའི་གི་ཚད་གཞི་དེ་མཐོ་པོ་མེད་པ་ཡིན་ཙང་ནས་ལྷ་འདྲེ་ལ་ཡིད་ཆེས་དང་ཆ་འཇོག་ཆེན་པོ་ཞེ་དྲག་ཡོད་རེད། བྱས་ཙང་ལྷ་ཡུལ་ནས་མར་གཏོང་དགོས་རྒྱུ་ཅིག་ཡིན་ན་ད་ལྟའི་བྱིན་རླབས་དང་དབང་ཐང་ནུས་པ་ཆེན་པོ་ཡིན་པ་དང་རྒྱལ་སྲིད་དེ་ཁོ་རང་ཚོ་གི་བཞེས་པ་ཡིན་པ་དང་ཁོ་ཚོ་གི་ཐོབ་ཐང་ཡིན་པ་དང་མི་གཞན་པའི་དེ་ལ་ལག་པ་འཆང་འགྲོ་ས་མེད་པའི་གི་ཚོར་སྣང་ཟེར་དགོས་ན་ངོས་འཛིན་ཟེར་དགོས་ན་དེ་ཆེན་པོ་སླེབས་དགོས་རེད། དེ་འདྲའི་སླེབས་དགོས་ཡོད་པ་ཡིན་ཙང་རྒྱལ་པོ་དགོངས་པ་རྫོགས་འགྲོ་དུས་སྐབས་ལ་བློན་པོ་དེ་ཚོ་གིས་ཨ་ནི་ཕོ་བྲང་ནང་ལ་མར་སྦས། ཕོ་བྲང་ཡོད་རེད་བ། དེ་གི་འོག་ལ་ས་བརྐོ་མར་སྦས་ཀྱིན་རྒྱལ་པོ་ལྷ་ཡུལ་ཐད་ཐད་ཟེར་ནས་ལ་སྤྱི་ཚོགས་ནང་ལོགས་ལ་ཁྱབ་བསྒྲགས་བྱས། ཨ་ནི་སྤུ་གུ་ཡར་ཁྲི་ལ་འགེལ་བཅུག་སྟེ་རྒྱ་ཆེའི་མང་ཚོགས་དེ་བརྟག་དཔྱད་བཟོ་འགྲོ་མཁན་དེ་ཞིབ་འཇུག་བཟོ་འགྲོ་མཁན་མེད་པ་མ་ཟད། སྐབས་དེ་དུས་ལྷ་འདྲེ་གི་བསམ་བློའི་འདུ་ཤེས་དེ་ཆེན་པོ་ཡོད་པ་ཡིན་ཟེར་ཤག་ཤག་བྱས་ནས་དེ་རིང་མི་རབས་འདི་གི་བར་ལ་ཁུངས་ཆད་སོང་། ད་མི་རབས་བརྒྱད་པའི་སྐབས་སུ་དེ་ནས་མི་བརྒྱ་ཕྲག་སྟོང་ཕྲག་མང་པོ་ཐུག་ས་ལ་དེ་ནས་དཔོན་པོ་བློན་པོ་གཉིས་འཛིང་བྱས། མི་གེ་མི་གང་གའི་ཐུག་ས་ལ་གྲི་གིས་རྒྱག་ནས་བསད་ཚར་དུས་སྐབས་ད། སྐད་ཆ་དེ་མཇུག་རྫོགས། ཡིན་ན་ཡང་སྐད་ཆ་སྔ་མ་དེ་ཚོ་སྐྱག་རྫུན་མ་རེད་པའི་ཆེད་དུ་དེ་རྒྱབ་ལོགས་ལ་སྒྲུང་ཟེར། ག་རེ་ཟེར་ཟེར་དུས་སྐབས་ལ་རྒྱལ་པོའི་གི་གྲི་ཡོད་དུས་སྐབས་གྲི་འདུག་སེ་གནམ་ལ་བཀོག་ནས་ལྷུང་རེད། གནམ་ལ་བཀོག་ནས་ལྷུང་དུས་སྐབས་ལ་དམུ་ཐག་བཅད་བཞག་ཟེར་ལ་རེད། དེ་ནས་ཡར་འགྲོ་ས་མེད་མཁན་ཆགས་ཟེར་ལ་རེད། ད་དེར་སྒྲུང་རིང་པོ་ཡོད་རེད། ད་དེ་ཚོ་ངས་འདི་ནང་ཕ་གཞིས་གཅིག་གཅིག་ནས་བྲིས་སོང་སོ་སོ་མ་ལོས། སྒྲུང་དེ་ཚོ་དངོས་ཡིན་མིན་ལ་མ་ལྟོས་པར་སྐབས་དེ་དུས་བོད་པའི་གི་རྩོམ་རིག་ཟེར་ག་ན་ངག་གི་སྒྱུ་རྩལ་དེ་ཚད་མཐོན་པོ་དེ་གའི་བཟོ་རེད། ད་ཁོ་དམུ་ཐག་དེ་ཚོ་ལྷ་ཡུལ་འགྲོ་མི་ཐུབ་པའི་རྒྱུ་མཚན་དེ་སྒྲུང་གི་ནང་དེ་འདྲས་བྱས་ནས་བཤད་ཡོད་རེད། འོ་གོང་དུ་དེ་ནས་ད་ཁོང་གི་སྐུ་གདུང་དེ་ས་སྦས་གཏོང་གི་ཐུག་ལེ་རེད། དེ་ནས་འགོ་བཙུགས་བྱས་ནས་ད་སྐུ་གདུང་དེ་ཚོ་ད་མཐོང་ཡ་ཡོད་གི་ཆགས། འོ་ཡ་དེ་འདྲས་བྱས་ད་ཁོང་གི་སྐུ་གདུང་དེ་ཚོ་བཞག་པ་རེད། བྱས་ཙང་བོད་པའི་གི་རྒྱལ་རབས་རིང་ཤོས་ཀྱི་ནང་ལོགས་ལ་དེ་བང་སོ་ལབ་ཡོད་བ། བང་སོ་ཟེར་ན་ཤེས་ཀྱི་ཨེ་ཡོད། རོ་སྒམ། བང་སོ། འོ་ད་བང་སོ་ཐེངས་དང་པོ་དེ་དེ་རེད། དེའི་གོང་ལ་བང་སོ་ཡོད་ལ། བང་སོ་ཐེངས་དང་པོ་དེ་ཁྱི་ཀ་བཏགས། འོ་དེ་བའི་ཆ་ལ་ཤེས་པ་རེད། དེ་འདྲས་བྱས་ད། དེ་བཟོ་ཚར་བའི་རྗེས་ལ་ད་གཞི་ནས་དེ་ནས་ཁོ་ཚོ་ག་རེ་ཟེར་དགོས་རེད། འདི་སྤུ་རྒྱལ་གུར་རྒྱལ་རྒྱལ་སྲིད་ལ་ཡར་འགེལ། དགའ་སྟོན་རྟེན་འབྲེལ་བྱས། དེ་ནས་རི་ལི་ཤེས་ཀྱི་ཡར་ཁོང་ལ་ཁྱོད་རང་རྒྱལ་པོ་བཟོ་དགོས་ཀྱི་རེད། ད་གིན་ངས་ལ་བཤད་ཀྱི་སྒྲུང་དེ་ཚོ་རེད། དེ་ཚོ་བྱས་རྗེས་དེ་ཚོ་བཟོ་ཚར་བའི་རྗེས་ལ་ད་རི་ལི་འདི་སྤུ་རྒྱལ་གུར་རྒྱལ་རྒྱལ་པོའི་ཁྲི་ཡར་རྒྱལ་པོའི་ཁྲི་སྒང་ལ་བསྡད་བྱས་ནས་མང་ཚོགས་ལ་མགུར་ཅིག་ལེན་པ་རེད། མགུར་དེ་ཀ་ལྷ་ཟེར་དགོས་ན་ལག་གཏམ་ཟེར་དགོས་ན་བསྒྲགས་གཏམ་ཟེར་དགོས་ཀྱི་ཡོད་ན་ཁྱབ་བསྒྲགས་ཟེར་དགོས་ན་དེ་རེད། དཔེར་ན་49་ལོ་ཟླ་བ་10པའི་ཚེས་པ་1ལ་ཀྲུང་གོ་གུང་ཁྲན་ཏང་དབུ་བརྙེས་པ་རེད། དེ་སྐབས་ལ་མའོ་ཙེ་ཏུང་སྐར་མ་15སྐད་ཆ་བཤད་པ། ད་ནི་ཀྲུང་གོ་གུང་ཁྲན་ཏང་དབུ་བརྙེས་ཚར་ཡིན། ད་ང་ཚོས་ཆབ་སྲིད་དཔལ་འབྱོར་ཁྲིམས་ལུགས་དམག་སྡེ་འཛུགས་སྐྲུན་གང་ག་སྔན་མ་ནང་བཞིན་མིན་འདི་འདྲ་ཡིན་ཟེར་ནས་ཁོ་མདོར་བསྡུས་སུ་བཤད་པ་རེད། འོ་དེ་ནང་བཞིན་བྱས་ནས་ད་རི་ལི་ཤེས་ཀྱི་མ་འདི་སྤུ་རྒྱལ་གུར་རྒྱལ་ཡང་ཨ་ནི་ཡང་ཆ་ཁྲི་སྟོན་མཛད་སྒོ་སྐབས་ལ་གསལ་བསྒྲགས་སྤེལ་ཟེར་གྱི་ན་བསྒྲགས་གཏམ་ཟིག་སྤེལ་བ་དེ་ནང་ནས་ག་རེ་ལབ་རེད། ད་ནས་བཟུང་པ་ང་ཚོས་དགྲ་ཤ་པ་རྩ་མེད་བཏང་ཚར་རེད། རྒྱལ་ཁ་ཡོངས་སུ་རྫོགས་པ་ང་ཚོས་ཐོབ་ཚར་རེད། ཡར་རྒྱལ་པོ་ཞི་བར་གཤེགས་ཚར་ན་ཡང་དེ་གི་ཁྲི་སྒང་ལ་ཡ་དེ་གི་ཚབ་ང་བསྡད་ཚར་བ་ཡིན། ད་ནས་བཟུང་པ་ང་ཚོས་ག་རེ་བྱེད་དགོས་ཟེར་ན། ཕུ་གི་འབྲོག་པའི་གི་ས་ཡིན་ན་འདྲ། མདའ་གི་རོང་པའི་གི་ཞིང་པའི་གི་ས་ཡིན་ན་འདྲ། ས་སྤ་ར་གང་ཅིག་ང་ཚོས་མི་ལ་སྤྲད་གི་མེད། ས་སྤ་ར་གང་གི་དོན་དག་ཡིན་ན་ང་ཚོས་གང་ག་མཉམ་འབྲེལ་གི་ཐོག་ནས་ཚུར་རྩོད་ལེན་བྱེད་གི་ཡིན་མ་གཏོགས་མི་ལ་སྤྲད་གི་མེད། ད་ནས་བཟུང་པ་ང་ཚོ་གང་ག་ཐབས་ལམ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཀྱི་ཡོད་ཟེར་མཁན་གི་བསྒྲགས་གཏམ་དེ་སྤེལ་བ་རེད། འོ་དེ་མགུར་དེ་དང་། དེ་ད་འདི་མགུར་འདི་ཉིད་དེ་ད་དཔེ་གལ་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་པ་ཡིན་ཙང་ནས་ལོ་རྒྱུས་ཀྱི་རང་བཞིན་ལྡན། དེ་ནས་ཁྲིམས་ལུགས་ཀྱི་རང་བཞིན་ལྡན། དེ་འདྲ་ཡིན་ཙང་ནས་ཆབ་སྲིད་ཀྱི་རང་བཞིན་ལྡན་པ་ཡིན་ཙང་ནས་ད་ད་ལྟའི་བར་དུ་ལྷག་བསྡད་པ་རེད། འོ་ཡ་དེ་གི་ངས་འདི་ངོ་སྤྲོད་བཟོ་ཡ་དེ་མཛུབ་མོ་རུ་དེ་བྱས་ནས་བྱེད་དགོས་རེད། ད་དེ་གི་ད་སྤྱི་ཡོངས་ཀྱི་ངོ་སྤྲོད་ཚར། ད་ངས་འདི་ཚིག་གི་འགྲེལ་བརྗོད་བྱེད་ཡོང་གི། ཨ་བ་ཉིད་ཡལ་བ་ཉིད། ཨ་བ་ཟེར་ཡ་དེ་ག་རེ་ལ་པཱ་ལགས་ལབ་དགོས་རེད། ཨ་ཕ་ལབ་དགོས་རེད། ཁམས་ཨ་མདོ་དེ་ཚོ་ད་ད་ལྟ་ལ་ཨ་ཕ་ལབ་ཀྱི་རེད། ཨ་ཕ་ལབ། ཁྱོད་ཚོ་གི་ཕ་ཡུལ་ག་རེ་མིང་གི་ཨ་ཕ་ལབ་ཀྱི་རེད། པཱ་ལགས་ལབ། ཨ་ཕ་ལབ་ཀྱི་འདུག་འོ་ཡ། ཨ་ཕ་ལབ་དེ་ག་ལ། ཨ་དང་འ་གཉིས་དེ་སྒྲ་འདྲ་པོ་འདྲ་པོ་དཔེ་ལེགས་པོ་སྒྲ་ཤུགས་ཆེ། ཧ་ཨ་འ་སོགས་དེ་དབྱངས་ཀྱི་རྩ་བ་གསུམ་རེད། སྒྲ་ གུ་དོག་པོ་བཟོ་བྱས་ན་ཨ་ཆགས་འགྲོ། དེ་ནས་དེ་ལས་ཏོག་ཙམ་ལྷོད་བཞག་ན་འ་ཆགས་འགྲོ། དེ་ལས་ཤིན་ཏུ་ལྷོད་བཞག་ན་ཧ་ཆགས་འགྲོ། དེ་ལ་ང་རོ་གི་རྩ་བ་གསུམ་ཟེར་བ་རེད། བྱས་ཙང་ཕར་ཨ་དེ་ཕར་ལྷོད་བཞག་ན་འ་ཆགས་འགྲོ། དེ་ནས་ཕ་དེ་ཕར་ལྷོད་བཞག་ན་བ་ཆགས་འགྲོ། དེ་ལ་ཨ་བ་ཟེར་ན་ཨ་བ་ཟེར། དེ་ནས་ནི་ཟེར་མཁན་དེ་ན་ག་གི་ནུ་དེ། ཨ་བ་ནི། ཨ་ནི་ཉེ་བའི་ཉེ་ཟེར་ན་ཉེ་བ་ཟེར་ན་སྤུན་སྤུན་ཀྱག་གཉེན་ཉེ་ཚན་ལབ་གི་ཡོད། སོ་སོ་དུ་དགྲ་མ་རེད། ཉེ་བ་རེད་ཟེར་ན། ཉེ་ཟེར་ན་སྐྱེ་ཚིག་ར། ཨ་བ་ནི་ང་ཚོ་གི་ཉེ་བོ་རེད། གོ་སོང་ངས། ཏག་ཏག་བློ་ལ་ངེས་པ་བྱེད། གཞན་དག་དེ་ཚོ་མ་ཤེས་ན་འདི་གི་ཚིག་འདི་དེ་ཏག་ཏག་རྒྱ་སྦྱོང་གི་བྱེད་མ་གཏོགས་བོད་ཀྱི་ལྡན་མིན་རྩོམ་རིག་ལོ་རྒྱུས་ཁྲིད་མྱོང་། ཏུན་ཧོང་ཡིག་རྙིང་གི་མགུར་དེ་ཚོ་ཁྲིད་མྱོང་ལ་ཧ་བྱེད། དེ་ནི་ཚིག་འདི་རྒྱག་ཡ་མེད་ན་ཁྱོད་ཚོ་དགེ་རྒན་ཟེར་རེད་ཟེར། དེ་ང་ལ་སྐད་ཆ་དྲི་མཁན་སླེབས་ཤོག་ངས་ཏག་ཏག་ཁྲིད་ལ་ཁྱེར་མ། འོ་ཡ། ཞ་རོ་ནོ་འདི་མདུན་གྱི་རྩེ་ན་མེད་ཟེར། འདི་དང་པོ་ངས་འགྲེལ་བཤད་རྒྱག་ཐུབ་དེ་གཞི་བཟུང་བྱས་ནས་ངས་ལ་བཤད་ཡིན། ངས་འགྲེལ་བཤད་རྒྱག་ཐུབ་ཟེར་ཡ་དེ་ངས་གསར་པ་བཟོ་རྒྱག་དགོས་ཆེ་བོ་ལ་མ་རེད། དེ་ནི་འདི་ད་འདི་གི་འགྲེལ་བཤད་ངས་བྱས་ན་ཡག་ཤོས་འདུག་སྤུས་དག་ཤོས་འདུག་ཁུངས་བཙན་ཤོས་འདུག་སུ་ཆགས་ཀྱི་རེད་ཟེར་ན་འབྲི་གུང་སྐྱབས་མགོན་རིན་པོ་ཆེ་ཆགས་ཀྱི་རེད་དྲན་གྱི་ཡོད། ཆགས་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། འབྲི་གུང་སྐྱབས་མགོན་བོད་ལ་བཞུགས་པའི་གི་སྐབས་སུ་ད་སྤུ་གུ་ཆུང་ཆུང་སྐབས་ལ་རིག་གནས་གསར་བརྗེ་དེ་ཚོ་སྐབས་ལ་སྡུག་པོ་ཞེ་དྲག་མྱོང་ཡོད་མ་རེད། ཁོ་བླ་མ་ཆེན་པོ་ནང་གི་ཆེན་པོ་རེད། དེ་སྤུ་གུ་ཆུང་ཆུང་ཡིན་ཙང་ནས་ཁོ་ལོ་18་མན་ཆད་ཡིན་ཙང་། དེ་ནས་ཡར་འགྲོ་ནས་སློབ་གྲྭ་འགྲོ་རྒྱུ་རེད། ད་སྲིད་སྤྱི་གུ་ཡངས་བྱུང་བའི་རྗེས་སུ་གུ་ཡངས་ཐོབ་པའི་རྗེས་སུ་རྒྱ་ནག་ནས་ལ་ད་ཏུན་ཧོང་ཡིག་རྙིང་དང་དེ་ཚོ་ལ་མང་པོ་ལྟ་ཡ་དང་ཀློག་ཡ་གོ་སྐབས་རག་ཡོད། དེ་ནས་རྒྱ་གར་ཚུར་སླེབས་པ་མ་ཟད་སླེབས་ནས་ལ་ཨ་རི་ལ་ལོ་5་ཙམ་བསྡད། དབྱིན་ཇི་དེ་ཚོ་ཕུ་མཐར་ཕྱིན་པ་སྦྱངས། དེ་ནས་ཕྱི་རྒྱལ་མི་གི་ག་རེ་ཟེར་དགོས་རེད། ཏུན་ཧོང་ཡིག་རྙིང་ཉམས་ཞིབ་བྱེད་མཁན་དེ་རིགས་མང་པོ་དང་འབྲེལ་བ་བྱུང་། དེ་ནས་སྲོང་བཙན་དཔེ་མཛོད་ནང་ལ་དམིགས་བསལ་ཏུན་ཧོང་ཡིག་རྙིང་ཐོག་ལ་མཁས་པ་ཡིན་མཁན་མང་པོ་རབ་དང་རིམ་པ་བྱས་ནས་གདན་འདྲེན་ཞུས་བྱས་ནས། དེ་ཚོ་དང་འབྲེལ་བ་བྱུང་ཡོད་རེད། བགྲོ་གླེང་བྱུང་། ད་དེ་ཚོ་གང་ག་ཞིབ་ཚགས་པོ་ཤེས་ལོང་རག་གི་མི་འདུག་དེ་ཚོ་ཕལ་ཆེར་ངས་སྒྲ་སྒང་སྔོན་མ་དེ་ཚོ་ནས་ཉན་ན་ངས་དེ་ཚོ་ཞིབ་ཚགས་པོ་ཤེས། དེ་འདྲ་ཡིན་ཙང་ནི་བྱས་ཙང་ཁོང་གི་འགྲེལ་བཤད་རྒྱག་སྟངས་དེ་ངས་ཡང་དག་པ་ཡག་ཤོས་བརྩི་ཡོད། ཅི་རེད་ཟེར་ན་ཁོང་གི་འགྲེལ་བཤད་དེ་རྗེས་ལ་རེད། སྔོན་མ་དོན་གྲུབ་རྒྱལ་དང་དགེ་འདུན་ཆོས་འཕེལ་འགྲེལ་བཤད་དེ་ཚོ་སྔོན་ལ་རེད། ཁོང་ཚོ་བྱས་ཙང་སྔོན་ནས་སྔོན་དུ་བརྒྱུད། གཞན་ནས་གཞན་དུ་བརྒྱུད། དམ་པ་གོང་མའི་མན་ངག་ཡིན་ཟེར་ནས་དེ་འདྲ་ལྟ་ས་གང་ཡང་མེད་པ། ཏུན་ཧོང་གི་ས་ཁོངས་ལ་ཡང་ལོ་བརྒྱ་ཕྲག་སྟོང་ཕྲག་ཉན་ནས་ཡར་འཐེན་གི་འཇུག་བྱས་ཏེ་ཁྲིམས་འགལ་སྲིད་ཀྱི་མེད་ནས་འགྲེལ་བཤད་དེ་འདྲ་རྒྱག་པ་ཁོ་རང་དངོས་གནས་དྲང་གནས་ཧ་ལས་དགོས་དང་པ། བཀའ་དྲིན་ཆེན་པོ་ཞེ་དྲག་རེད། ཡིན་ན་ཡང་ཁ་ཐུག་འགྲེལ་བཤད་རྒྱག་འོང་དུས་སྐབས་བརྒྱ་ཆ་100་མ་ནོར་བ་བྱས་ཆགས་མི་ཐུབ་པ་དེ་བ་ཕལ་ཆེར་ཆོས་ཉིད་ཀྱི་རང་བཞིན་རེད་ལབ་ཆོག་རེད། དེའི་རྗེས་ལ་འགྲེལ་བཤད་རྒྱག་མཁན་དེ་ཚོ་ཡར་ཡར་ཡར་གཏོང་རེད་གང་ག་ཨོ་བྱས་ཙང་ད་ངས་ཚིག་འགྲེལ་བཤད་དང་མ། ཞ་རོ་རོ་ནི་མདུན་གྱི་རྩེ་ན་ནི་ཟེར་ཡ་རེད། ཨོ་ཡ་དེ་ནས། རོ་རོ་ཟེར་ཡ་དེ། དེ་རེད། ཐམས་ཅད་ཟེར་ཡ་དོན་དག་རེད། ཐམས་ཅད། རིགས་གཅིག་པ་ཐམས་ཅད། མིང་ག་རེ་ལ་ཐམས་ཅད་ག་ལ། ཚང་མ། ཁམ་བུ། ཁམ་བུ་ལ་རེད། ཚང་མ་ལ། ཨོ་ཡ། ཁྱོད་ཚོ་ག་རེ་ལ། ཁྱོད་ག་ནས་ཡིན་གོ། དོལ་པོ། ད་ངས་ཡང་ཡང་བྱས། དོལ་པོ་ག་རེ་ལ་ཚང་མ། རྒྱ་གར་པུ་ར་ལ་ཡ་དེ་རེད། སྒེར་རེད། སྒེར་རེད། ཁྱོད་ཚོ་ག་རེ་ལ། ཚང་མ་ལ་དེ་ནི་ཨོ་ཟེར། ངའི་ཕ་ཡུལ་ལ་རིགས་གཅིག་པ། རིགས་གཅིག་པ་ཟེར་མཁན་དེ་ལ་གོ་ཡ་རིགས་གཅིག་པ་ཟེར་ནས། བུམ་པ་རིགས་གཅིག་པ་ཟེར་དེ་ག་ལ་ད་བུམ་པ་ཡིན་པའི་རིགས་སུ་གཏོགས་པ་ཚང་མ་ལ་ཡིན་ཟེར་ར་དེ་རིགས་གཅིག་པ་ཟེར། ཨོ་དེ་ག་རོ་རོ་ཟེར་དེ་དེ་རེད། ཤེས་སོང་ཨ། ཨོ་ཡ། ཞ་རོ་རོ་ཟེར་ན་ཞ་ཐམས་ཅད་ལ། ཤེས་ས་རེད། དེ་དོན་གྲུབ་རྒྱལ་གྱིས་བྱས་ན་རོ་རོ་ཟེར་ན་ཆེ་དྲགས་ན་ཟེར་བ་རེད་ཟེར། ཆེ་དྲགས་ན་ཟེར་མཁན་དེ་ད་ཁོང་ཁོ་ཚེ་ཚད་བྱས་ན་འགྲེལ་བཤད་རྒྱག་ན་མ་གཏོགས་ཁུངས་དེ་རེད་ཟེར་རག་ཡ་ཁྱད་མེད་ལ། དེ་ནས་ཡང་རོ་རོ་ཟེར་མཁན་དེ་ཐམས་ཅད་ལ་ལབ་པ་དེ་བརྡ་སྤྲོད་སེམས་ཀྱི་མེ་ལོང་ནང་ལ་དེ་བྲིས་པ་རེད། རོ་རོ་ཟེར་ན་ཐམས་ཅད་ཀྱི་དོན་དག་རེད། ཞ་ཐམས་ཅད་ཟེར་གི་དེ་དཔེ་བཞག་ནས་བཤད་ད། ཞ་ཐམས་ཅད་མདུན་གྱི་ད་ནི་ཟེར་དེ་ག་ལ་ཕུད་པ་ཡིན་ཟེར། ཞ་ཐམས་ཅད་མདུན་གྱི་ད་ཕུད་ཚར་ཡིན། ཞ་ལབ་ཡས་དེ་སུ་ལབ་དགོས་ལ་རེད་ཟེར་ན། དེ་རེད། བློན་པོ་ལོ་ངམ་གི་དམག་མི་དེ་ཚོ། བློན་པོ་ལོ་ངམ་གི་དམག་མི་ལ་ཚོ་གཉིས་ཡོད་ལ། ཁོ་རང་གི་ཕ་ས་ཕ་ཡུལ་གྱི་རྒྱང་རྩེ་ཉུ་རུ་གི་དམག་མི་དེ་ཚོ་བྱས། དེ་ནས་དེ། ལྷོ་ཁ་ཡར་ཀླུང་གི་བཙན་པོའི་དམག་མི་དེ་ཚོ་བྱས་ཁག་གཉིས་ཡོད། དེའི་ནང་ལོགས་ནས་བྱས་ཙང་དཔལ་ལྡན་གུར་ཇག་གི་སྐད་ཆ་དེ་བཤད་ཡོང་དུས་སྐབས་ལ་ཡར་ལངས་དམག་མི་དེ་ཚོ་གང་ག་ངོ་ལོག་སོང་། ཁོའི་ཕྱོགས་ལ་བསྡད་རོགས་ཟེར་བ་ལ་མ་རེད། ད་ཉེ་རབས་ཀྱི་དམག་མི་དེ་ཚོ་རྒྱང་རྩེ་ཉེ་རབས་དམག་མི། རྒྱང་རྩེ་ཉེ་རབས་དམག་མི་དེ་ཚོ་རིགས་ག་རེ་རེད། ཞྭ་གི་རིགས་རེད་ཟེར། ཞྭ་གི་རིགས་ཟེར་ན་ཤེས་ཀྱི་ཨེ། ང་ཚོ་མི་རུ་རུ་སོ་སོ་ལ་རིགས་དྲུག་ང་བེ་ར་གི་རིགས་རེད། ངའི་ཕ་ཡུལ་ད་ལྟ་འུ་ས་དེ་ཚོ་སྤྲེལ་གི་རིགས་རེད། རུ་རུ་སོ་སོ་རིགས་ཡོད་རེད་བ། རྔོག་ལོ་ཙཱ་བ་རྔོག་གི་རིགས་རེད། རེད་མདའ་བ་ད་རེད་གི་རིགས་རེད། རུ་རུ་སོ་སོ་རིགས་ཁག་བརྩི་ཡ་འདུག་བ། ཤེས་ས་ཨ་རེད། ཨོ་བྱས་ཙང་ད་ལྟ་བློན་པོ་ལོ་རྔོག་གི་ཕ་ཡུལ་དེ་ཚོ་རིགས་ག་རེ། ཞྭ་གི་རིགས། ཞྭ་གི་རིགས་ཟེར་མཁན་དེ་དེ་ཤེས་སོང་། ང་ཚོ་ཞྭ་ཡུལ་བ་ཟེར་བཀའ་གདམས་པའི་དགེ་བཤེས་སྐད་གྲགས་ཆེན་པོ་ཡོད་བ་དེ་ཚོ། ཨོ་ཡ། ཞྭ་ཐམས་ཅད་ཟེར་མཁན་དེ་ཚིག་གི་ངོ་གདོང་ནས་དཔེ་བཞག་ད་ཞྭ་ཐམས་ཅད་མདུང་གིས་ཕུད་ཚར་ཡིན་ཟེར། ཡིན་གྱི་ཞྭ་གི་རིགས་ཡིན་མཁན་གྱི་བློན་པོ་ལོ་རྔོག་གིས་ད་དམག་མི་གང་ག་བསད་ཚར་བ་ཡིན་ལབ། གསལ་པོ་གོ་སོང་ངས། ཏག་ཏག་བློ་ལ་ངེས། ད་འདི་རྗེས་ལ་འཛིན་གྲྭ་སུ་སྟོང་པ་ཡིན། འཛིན་གྲྭ་ཡོད། སུ་རེད། ཨིན་ཇི་ག་རེད། འོ་ཡག་པོ། ད་ངས་འདི་དཀོན་མཆོག་ཅུ་མ་ལགས་ཤོག་མ་ཐུབ་ཅི་བས། དེ་ནས་ཡི་རོ་རོ་ན་ལྷོ་གི་རྩེ་ན་འདི་ཡི་ཟེར་ན། དེ་རེད། རང་ཅིག་རེད། དཔེ་བཞག་ནས་བཤད་རང་ཟེར། རོ་རོ་ཟེར་ན་ཐམས་ཅད་རེད། ལྷོང་གི་གོ་ར་ནི་ཟེར་ན་ལྷོང་གི་ཡ་བ་བྱས་པ་ཡིན་ཟེར། བ་ཡ་འདི་ལྷོང་གི་ཡ་བ་ལ་གོ་ལ་མ་འདི་དེ་ནས་གར་སོ་གོ་རེད། འདི་འབྲི་གུང་ཤང་གི་གི་འགྲེལ་སྟངས་བྱས་ན་ལྷོང་གི་གོ་ར་ནི་ལྷོང་གི་འོག་ལ་མནན་ཟེར། ཡི་ཐམས་ཅད་རང་ཐམས་ཅད་ལྷོང་གི་འོག་ལ་མནན་ཟེར། གོང་ལ་ཞྭ་རིགས་ཐམས་ཅད་མདུང་གི་རྩེ་ལ་ཕུད། ཡི་རིགས་ཐམས་ཅད་ལྷོང་འོག་ལ་མནན་ཟེར། ཡི་ལབ་ཡ་དེ་སུ་ལ་གོ་དགོས་རེད་ཟེར་ན། བློན་པོ་ལོ་རྔོག་གི་ཕྱོགས་སུ་གཏོགས་པའི་དམག་མི་དེ་ཚོ་གི་ནང་མི་གི་སྐྱེ་དམན་དེ་ཚོ་ལ་ཡི་ཟེར་ལབ་ཤོག་དེ་གཅིག་གཉིས་མ་རེད། ཐམས་ཅད་དེ་ལྷོང་གི་འོག་ན་མནན་ཟེར་དེ་ག་ལ་ཨ་ནི་འོག་ལ་མར་བརྫིས་བཞག་ཡ་རེད། མནན་བཞག་འོག་ལ་བརྫིས་མནན་ཟེར་ན་ག་རེ་རེད། གནའ་སྔ་མ་དམག་རྒྱག་ཡ་དེ་ཚོ་གང་ག་གི་དམག་རྒྱག་ཡ་གི་དོན་དག་གཉིས་སུ། དང་པོ་ཅ་ལག་འཕྲོག་ཡ། གཉིས་པ་དེ་བུད་མེད་འཕྲོག་བུད་མེད་ལ་བཙན་བྱེད་ཡ་དེ་རེད། བྱས་ཙང་དམག་གཅིག་ཤོར་ཚར་དུས་སྐབས་ལ་སྐྱེས་པ་དེ་ཚོ་དམག་ས་ལ་ཤི་ཚར་བའི་རྗེས་ལ་བུད་མེད་དེ་ཚོ་གང་ག་བཙན་བྱས་ཆགས་འགྲོ། འོ་བྱས་ཙང་འོག་ལ་མནན་པ་རེད་ཟེར། བཙན་བྱས་པ་རེད་ཟེར། ད་ཡི་ཟེར་ན་བུད་མེད་ཡི་ལ་དཔེ་འཇོག་དགོས་ག་རེ་རེད་ཟེར་ན། ལོ་རྔོག་ཕྱོགས་གཏོགས་ཀྱི་བུ་མོ་དེ་ཚོ་རིགས་ཡི་རེད་ཟེར་ནས་ལབ་དགོས་ལ་མ་རེད། སྲོག་ཆགས་གང་ག་ནང་ལོགས་ནས་ད་རང་ལ་ཉམ་ཆུང་ཡོད་མ་རེད། ཆུ་གང་ཅིག་བྱེད་དགོས་མ་རེད། ཁོ་གི་ལག་ཁ་དེ་རྩྭ་དེ་གཅིག་པོ་རེད། དེ་ཟ་ཐུབ་རེད། དེ་མ་གཏོགས་རང་གི་ལག་ཁ་གི་ལྐོག་ཏོ་ཅིག་ཡོད་ལ་མ་རེད། དེ་ཡིན་ས་ནས་བུད་མེད་དེ་དཔེ་སུ་ལ་བཞག་ཡི་ལ་དཔེ་བཞག་རང་ལ་དཔེ་བཞག་རང་ཐོག་ཅིག་རྐང་པའི་འོག་ལ་མནན་པ། ལྷོ་འོག་ལ་མནན་པ་རེད། བླ་རྡུང་ཟེར་དུས་སྐབས་ལ་ཕར་ཕྱོགས་པ་དེ་ཚོ་ད་དམའ་འབེབས་ནས་ཁོ་སྡུག་རུས་ངན་ཚ་བའི་འོག་བླ་རྡུང་ཟེར། བླ་རྡུང་ཟེར་དུས་དཔེ་ཆ་བཞག་ན་ང་ཚོ་མི་བརྒྱ་ཕྲག་མང་པོ་ཟེར་ཅིག་ཁྱོད་རང་པ་ཕ་རྐུ་མ་རེད་བ་ཟེར། རེད་བ། ཁྱོད་ཚོ་ནང་དཔའ་མགོ་ཡིན་པ་ཟེར། ཁྱོད་ཚོ་ག་གེ་མཇལ་གི་མེད་པ་ཟེར། དེ་ལ་བླ་རྡུང་ཟེར་བ་རེད། མི་མུ་ས་ལ་སྡུག་རུས་ངན་ས་ལ་ཡ་བྱེད་འདུག་བ། དེ་ལ་བླ་རྡུང་ཟེར། བྱས་ཙང་ད་དམག་འདི་ས་ལ་ཁྱོད་ཚོ་ག་གེ་ཅིག་མཇལ་མེད་པ་ཟེར། ད་སྡུག་རུས་ངན་ས་ལ་ནི་དེ་འདྲ་བྱེད། བླ་རྡུང་ཟེར། སྤུ་བཏག་ཟེར་ན། སྤུ་ཟེར་ན་ར་སྒང་རེད། ཨ་ནི་པ་ཕའི་གི་སྐུ་གདུང་ཡར་འཁྱེར་བྱས་ནས་ལ་ཨ་ནི་ལྷོ་ཁ་ལ་ད་གར་ཟེར་བ་རེད། བང་སོ་བརྩིགས་པ་ཡིན་ཟེར། ཝ་ཟེར་ན་རི་དྭགས་ཅིག་གི་མིང་རེད། ཝ་དེ་མེད་སྤུ་དེ་མེད་ཟེར་དེ་ད་རི་དྭགས་ཝ་འདྲ་བོ་གིས་དེ་ནས་བློན་པོ་ལོ་རྔོག་གི་དམག་མི་གང་ག་རྩ་མེད་བཏང་པ་ཡིན་ཟེར། འོ་དེ་ལ་ཡིན་ཟེར་བ། འོ་ཡ། ད་གོང་གི་མགུར་དེ་གོ་བདེར་གཏོང་བྱས་ན་དེ་གོ་དེར་ངས་དྲན་རྒྱུ་དེར། ཡ་བཙན་པོ་བཀྲོངས་པའི་དགྲ་ཤ་ལ། ཞྭ་ཐམས་ཅད་མདུང་གི་རྩེ་ན་གཟེར། ཡི་ཐམས་ཅད་རྡོ་པའི་འོག་ཏུ་བརྫིས། དགྲ་ཤ་བའི་བླ་རི་ལྔ་བཞིན་བརྡུངས། ཡ་བཙན་པོའི་བང་སོ་བསམ་དུ་བརྩིགས། གདོང་དགྲ་བོ་རྩ་མེད་ཕྱི་ལ་བཏང་། ད་དེ་རིང་ཁ་ཚོད་ན་འདིར་བཟོ་དྲག་གི་རེད་ས་རེད། འོ་ཡ། ད་དེ་གར་སོང་གི་རེད། བོད་བཙན་པོའི་དུས་རབས་སྐབས་མགུར་ཚན་དང་པོ་དེ་ཁྲིད་ཚར། སང་ཉིན་གནངས་ཉིན་དེ་ཚོ་ཞིབ་ཚགས་པོ་དེ་འདྲ་བྱས་ནས་ཞུ་གི་མེད། འོ་ཡ། ད་མགུར་དེ་གི་རྩོམ་རིག་གི་ཐོག་ནས་བཤད་ན་སྒྱུ་རྩལ་གྱི་རྒྱབ་ལྗོངས་ག་འདྲ་ཡོད་ལ་རེད། ལོ་རྒྱུས་ཀྱི་ཐོག་ནས་བཤད་ན་ག་རེ་མཚོན་ཡོད་ལ་རེད། དེ་ནས་མི་ཚེ་དག་ཆའི་གི་ཐོག་ནས་བཤད་ན་ག་འདྲ་བྱས་ནས་བེད་སྤྱོད་བཏང་ཡོད་རེད། སུམ་རྟགས་འགྲོ་སྟངས་ཀྱི་ཐོག་ནས་བརྡ་སྤྲོད་ཚིག་ཕྲད་ཀྱི་ཐོག་ནས་འགྲོ་སྟངས་ག་འདྲ་བེད་སྤྱོད་བཏང་ཡོད་རེད། འོ་དེ་ཚོ་ད་རྩོམ་ཡིག་དེའི་ཐོག་ལ་དཔྱད་པ་བཟོ་དུས་སྐབས་ལ་དཔྱད་པ་བཟོ་སྟངས་དེ་འདྲ་ཅིག་བཟོ་དགོས། དེ་ཡི་གི་མདོ་ལོགས་ནས་བོད་བཙན་པོའི་དུས་རབས་སྐབས་ལ་དམངས་ཁྲོད་ཀྱི་རང་བཞིན་ག་འདྲ་མཚོན་ཡོད་ལ་རེད། དེ་ནས་ག་རེ་ཟེར་དགོས་རེད། ལོ་རྒྱུས་ཀྱི་རང་བཞིན་ག་རེ་མཚོན་ཡོད་ལ་རེད། འོ་ད་རྩོམ་རིག་གི་ལོ་རྒྱུས་ཉམས་ཞིབ་བྱེད་དུས་སྐབས་ལ་དེ་འདྲ་བྱས་ནས་འགྲོ་དགོས། དེ་ཚོ་གང་ངས་འདི་ནང་བྲིས་ཆོག་སོ་སོ་མ་ཀློག་ད་ཁྱོད་ཚོ་དུས་ཚོད་ཚང་འགྲོ། འཛིན་གྲྭ་ཡོད་རེད། ཨ་ཡ་ཡ། ད་དེ་བཞག་ཞིག་ལོ་ཞིག་ལོ་ཞིག།